ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ངེད་ཀྱི་བི་ཌི་ཡོ་འདི་ག་རེ་ལབ་པ་ཡིན་ན། ད་ཁྱེད་རང་ཚོ་དེ་རིང་ངེད་ཀྱི་ཨ་མ་ལགས་ཀྱི་རི་ཨེག་ཤན་དེ་ག་ཅི་ནས་ངེད་ཀྱི་བི་ཌི་ཡོ་བྱ་ཡིན་ལབ་པ་ཡིན་ན། ད་ཁ་སང་ངེད་ཀྱི་ཨ་མ་ལགས་མ་ལ་ནི་ངེད་ཀྱི་པེ་ར་ཤུཊ་འཕུར་རེད། ད་འོ་ད་ཨ་མ་ཧ་གོ་ར་གོ་གོ་མ་རེད། ད་ངས་པེ་ར་ཤུཊ་འཕུར་རེད། ཨ་ནི་དགོང་དག་འདི་ལ་ང་ཚུར་ནང་ལོག་སླེབས་དུས། ད་ནང་ལོག་སླེབས་དུས་ག་ལ་ང་ཕྱུ་པ་གྱོན་དུས་ར་གོ། ཕྱུ་པ་འོ་ར་གྱོན་ནང་སླེབས་རོ། ཨ་མ་དུ་དུ་ཤེས་རབ་གླིང་འགྲོ་ལ་སོང་ཡིན། ཤེས་རབ་གླིང་འགྲོ་ཏག་ཏག་ཁོ་ར་ང་ནང་སླེབས་ཚར་བ་དང་ཨ་མ་ཏག་ཏག་བ་ནི་སླེབས་བྱུང་བ་ཡ། ནང་ཏག་ཏག་སླེབས་བྱུང་བ། ཨ་ནི་ངེད་ཀྱི་ཕྱུ་པ་གྱོན་རྒྱུ་དེ་འཇུས་སོ། འོ་དེ་བི་ཌི་ཡོ་དེ་ཡོད་རེད། ངས་འོ་དེ་ངས་སྟོན་དགོས་ར། འདི་རྗེས་ལ་ངས་བི་ཌི་ཡོ་དེ་ག་དུས་བླུག་ད་བླུག་ཡ་བི་ཌི་ཡོ་བླུག་དགོས་ར། བི་ཌི་ཡོ་དེ་ངེད་ཀྱི་ཨ་མ་ལ་ལབ་ཡོད་མ་རེད། ངས་ག་དུས་བླུག་ཡ་ཡོད་མེད་ར། ངེད་ཀྱི་དགོང་དག་མཚན་ཆུ་ཚོད་11་ལ་བླུག་རེད་ཡ། ང་དྷ་རམ་ས་ལ་ལ་འགྲོ་ཐུབ་སོ། དྷ་རམ་ས་ལ་ལ་སླེབས་དུས་ག་ལ་ནི་དགོང་དག་མཚན་ལ་ངེད་ཀྱི་བླུག་ཆོག་རེད། བི་ཌི་ཡོ་ཨེ་ཌིཊ་བྱས་ནས་བླུག་ཡིན་ར། མགྱོགས་པོ་མགྱོགས་པོ། ད་འོ་དེ་ཨ་མ་ཧ་གོ་ར་གོ་མ། ངས་བི་ཌི་ཡོ་དེ་ཨ་མ་ལྟ་གོ་ར་ཡོད་མ་རེད་ཡ། ད་ང་ད་ལྟ་ཚུར་སླེབས་ཚར་ཡིན་པ། ད་ངས་ད་ལྟ་ཨ་མ་ལ་བི་ཌི་ཡོ་དེ་སྟོན་ཡ་ཡིན། ཨ་ནི་ཨ་མ་གི་རི་ཨེག་ཤན་ག་འདྲ་འདུག་ལྟ་ཡ་རོ། ག་ལ་འདི་ངས་དེ་ལ་ངས་ཀྱི་བི་ཌི་ཡོ་དེ་ནང་ལོགས་ལ་ཨ་མ་ལགས་ཀྱི་རི་ཨེག་ཤན་དེ་ཡིན་གཅིག་མིན་གཅིག་བླུག་རོགས་བྱེད་ལབ་ཡོད་དུ་བི་ཌི་ཡོ། འོ་དེ་ཁྱེད་རང་ཚོ་བསམ་བློ་ཁྱེད་རང་ཚོའི་ལབ་རྒྱུ་དེ་ནང་བཞིན་ང་བྱེད་ཡ་ཡིན་རོ། ཨ་ནི་ཚང་མ་ལོ་དེ་བི་ཌི་ཡོ་དེ་གྲོགས་ཆེན་པོ་ཡོང་བའི་རེ་བ་ཡོད། ང་འདི་དཀའ་ལས་ཁག་ལས་ང་། ཕུལ་ཕུལ་འདི་གྲ་སྒྲིག་ལ་མ། ཨ་ནི་མ་བྱ་ད་ག་ཞིག་བྱ་ཡོད། དེ་ཁྱོད་ལས་དོ། ཁྱོད་ཕྱུ་པ་འདྲ་བོ་གྱོན་འོན་ཅི་འདྲ་བོ་གྱོན་ག་རེ། ང་ཚོ་ཧ་མ་གོ་དེ་འདྲ་ག་འདྲ་རེད། It's a secret, you know. ག་རེ་མ་པི་ད། ག་རེ་མ་པི་ད། ད་མི་དཀའ་ལས་ཁག་དེ་བས་ང་ཚོ་དེ་སྤང་སོང་མ་པི་ཆུ་ཚོད་སྐོར་ར་འགྲོ། ཆུ་ཚོད་སྐོར་ར། ཤེས་རབ་གླིང་འགྲོ་བ། Today is་25། ཤེས་རབ་གླིང་འགྲོ་བ། ཚེས་པ་10་15་གནམ་གང་25་ལ་I'm not stay in the home. I'm going to the Kora, you know. ཤེས་རབ་གླིང་འགྲོ་བས། ཤེས་རབ་གླིང་ལ། ང་མཐོང་སོང་ཤེས་རབ་གླིང་། ཆོག་ཨ་རེད་ནི། ང་ཤེས་རབ་གླིང་མཐོང་སོང་གང་ཚ། ཆོག་ཨ་རེད་ལེ། ཧ་རེད། ལེ། ལོ་གསར་པ། བཀྲ་ཤིས་བདེ་ལེགས། ང་ཤེས་རབ་གླིང་འགྲོ་བ་ཡ། ང་ཤེས་རབ་གླིང་སྒང་ནས་མཐོང་སོང་ལེ། ཨ་མ་ལགས་དེ་སྐོར་ར་རྒྱག་ནས་ཆུ་ཚོད་2་པ་ལ་འགྲོ་ཡིན་པ། ཆུ་ཚོད་2་པ་ལ་ཕར་འགྲོ་ར། སྤང་སོང་མ་ལ་མཆོད་རྟེན་སྐོར་ག་འགྲོ་ཡིན། ཨ་མ་ཚོ་ར་ཤེས་རབ་གླིང་འགྲོ་དུས་ང་མཐོང་སོང་ལེ། ག་འདྲ་ཞིག་ནས་ལ་ཡིན། གནམ་ནས་མཐོང་སོང་ལེ། པེ་ར་ཤུཊ་འཕུར་ཡིན་པས། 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 ཡུལ་ཤུལ་གྱི་ཨ། པེ་ནེ་མ་མ་མ་ཞིག་ཞེས་བ་ལ་འཕུར་ཚར་ཡིན་པས། འཕུར་ཚར་དོ་དེ་ང་དེ་དོ། དེ་ནས་འཇོན་སོང་། ཇི་ཙམ་ཕ་མ་འདྲ་མ་ཆེ་ནོ་ཤེས་ཀྱང་། འཕུར་ཚར་ཡང་ཅི་སོ་ཁ་ཡི་རྒྱ་ཡི། སོ་ཁ་རྒྱ་པུ་ར་ཆི་ནི་ཨ་མ་ཚོ་དེ་འགྲོ་ཡིན་པ་ཤེས་རབ་གླིང་འགྲོ་ཡིན་པ། ད་འགྲིག་ད་ཆེ་དེ་ང་གང་མཐོང་སོང་ཤེས་རབ་གླིང་བ་ལ་ངའི་ལའི་ཨ་མ་བ་ལ་ཡོད་རེད་ལེ། ཨ་མ་ངུ་རུ་མ་ཆེ། འཕུར་ཚར་ཡིན་ལེ། ད་ཕྱུ་པ་གྱོན་འགྲོ་ཕྱུ་པ་གྱོན། ཨ་ནི། ཕྱུ་པ་གྱོན་དོ། ཕྱུ་པ་གྱོན་ཨ་ནི་དེ་བོད་ཀྱི་དར་ཆ་དང་རྒྱ་གར་དར་ཆ་གཉིས་ཨ་འདི་ཁྱེད་ཀ་ཆུག་རེད། ཨེ་ཅི་ང་ཡིན་ན་འདི་བྱེད་ས་རེད། ག་རེ། མ་འདི་ཁྱེད་མེད་ངས་འདི་ཁྱེད་པ་སུ་ཡིན་པ་སུ་ཡིན་པ་པ་ས་ཡིན། ཨ་མ་ཁ་སི་ལ་རྒྱུ་དེ། ཅོ་པ་ས་ཡ་ལ་ད་ར། བོད་ཀྱི་དར་ཆ་ཞིག་དང་རྒྱ་གར་དར་ཆ་ཞིག་ཁྱེར་ནས་ར་ཡ། ཧའི་ཛིན་དཱ་བཱད་ལ་ནི་སེམས་ལ་ཡིན་ད། ཨ་ལེ་དངོས་གནས་སུ་མེད། ཧོ་ཕུ་རི། སར་པ་རའི་སི་ཡ། སར་པ་རའི་སི་ཡ། སར་པ་རའི་སི་མ་ནོ་ནོ་སར་པ་རའི་སི། ག་རེ། སབ་སི་ཀ་རའིབ་ལ་འདི་ཤ། ཨ་མ་སབ་སི་ཀ་རའིབ་ལ། ནོ་ནོ་ནོ་སབ་སི་ཀ་རའིབ་ལ། ཨོ་ཁེ་ད་ངས་ཨ་མ་སྐད་བཏང་བ་རང་མ་ཐབ་ཚང་ལས་ཀ་བྱེད་དེ་ཤ། ཨ་མ། ཨ་མ་ལགས། ཕེབས་ཤོག་དེ་ལ་ཆོད་ད། ངས་གཅིག་སྟོན་གོ། ད་དེ་བི་ཌི་ཡོ་དེ་ཨ་མ་ལ་སྟོན་ཡོད་ད། བི་ཌི་ཡོ་ལྟ་ཡོད་མ་རེད། ཁ་སང་ང་དེ་ངས་ལབ་པ་ནང་བཞིན་ཕྱུ་པ་གྱོན་ཕྱུ་པ་མ་ཕུད་དུ་ཨ་མ་ད་ལྟ་འཇུས་སོང་། ཤོག་ཤོག་ཨ་མ། ཡེས་ཨ་མ་ལགས། ཞུ་ད་ཞུ་ད། ཨ་མ་ལགས། ཨ་མ་ལགས་ད་ངས་དེ་ཁ་སང་ངེད་ཀྱི་ཕྱུ་པ་གྱོན་པེ་ར་ཤུཊ་འཕུར་ག་འགྲོ་ཡིན་ལབ་མ་ཟད། ད་བི་ཌི་ཡོ་དེ་མཐོང་ཡོད་མ་རེད། ངས་ཨ་མ་ལ་བི་ཌི་ཡོ་དེ་སྟོན་དགོས་སོ། བི་ཌི་ཡོ་ག་འདྲ་ལྟ་བི་ཌི་ཡོ་ག་འདྲ་ལྟ་ལྟ་བདེ་ལོང་ཡོད་ར། ང་ལ་ལྟ་ལོང་མེད་ད་འདི་འདྲ་ཡོད། གནམ་ལ་འཕུར་ཡ་ག་ཅིག་ལས་སླ་པོ་ཡོད་མ་ད་ཝེ། གནམ་ལ་འཕུར་ཡ་གནམ་ལ་འཕུར་ཡ་གཅིག་འགྲོ་ད། མོ་དེ་ཚོ་ལས་སླ་པོ་ཡོད་མ་ད་གནམ་ལ་འཕུར་ག་འགྲོ་ཡ་དེ་ཚོ། དེ་ནི། ད་འདི་ཨོ་སི་རེ་ཁྱོད་ཚོ་སུ་ག་རེ་སོ་ག་རྒྱ་ཡི་ལོ་ས། ཨེ་ཕྱུ་པ་གོན་སྐོར་ད་ངས། ག་བ་ད་དེ་བི་ལིང་ལ། བི་ལིང་ལ་འོང་། དེ་ད་དེ་དེ། པ། ཨ་མ་རྩམ་པ་ཡིན་ཤི་ཀ་པ་ཡིན་འདི་འཛིན། ཁ་ཏོ་སུ་འདྲི་འོ་ཇ་འདྲི་འོ་ཁ་རོ། རོགས་པ་ལ་སྤྲད། སུ་འདྲི་འོ། རོགས་པ་ལ། ཝེ་མི་འཕུར་ག་མཇུག་མ་ནས་འདྲ་འཕུར་ག་འགྲོ་ར་ད་མ་འགྲོ་མ་ཞིག་ལ་ཡི་ད་ངས། ཧ་གོ་ས། དེ་གནམ་ལ་འཕུར་ཡས་དེ་ལས་སླ་པོ་མ་རེད་ད། སྲོག་ཁ་ལ་འཁྱེར་འགྲོ་བ་རེད་ད། མི་དེ་ཚོ་ཧ་གོ་ན། རྒྱ་གར་དང་བོད་པ་འདྲ་གི་མ་རེད་ད། བོད་པ་གནམ་ལ་འཕུར་མཁན་སུ་འདུག་ད། འདྲ་བོ་དཔེ་བྱེད་འདུག་ཤི་རྒྱ་ཁ་ཅིག་ལ་མེད་ང་ལ། ལབ་ན་བཏང་གི་མ་རེད་བ། ང་ལབ་ན་བཏང་གི་མ་རེད་བ་ལས་ཐོག་བཏང་གི་མ་རེད་བ། ག་ཅིག་བཏང་དགོས་རེད། མི་སྲོག་ཁ་ལ་འཁྱེར་འགྲོ་བ་རེད་ད། གནམ་ནས་ཡར་འཕུར་དུས་ཧ་གོ་ན། དེ་དེ་འདྲ་ག་བ་འདི་བྱེད་ད། ཁྱོད་སབ་སི་ཀ་རའིབ། སོ་ཁ་རྒྱག་ཚར་ཡིན་ད། སོ་ཁ་རྒྱག་ནས་འཕུར་ཡིན་ད་ཡང་། སོ་ཁ་རྒྱག་ཡིན། རྒྱག་ཡིན། ཨོ་ཟེར་རེད། སོ་ཁ་རྒྱག་ན་ད་འདོད། སོ་ཁ་རྒྱག་སོ་ཁ་རྒྱག་ན་ཨོ་ཟེར་རེད། སོ་ཁ་རྒྱག་ནས་བཀའ་དྲིན་ང་ད་དེ་བྱས་གཞན་པ་དེ་མི་དེ་འདྲ་འདུག་ཨ་ཡ། ཁ་ཤས་སྔོན་མ་སྔོན་མ་མི་དེ་ཚོ་ག་འདྲ་བརླག་གི་འདུག་དེ་ནི། ཨ་ནི་ཞེད་སྣང་ལ་ནི། སོ་སོ་སྲོག་ཁ་ལ་འཁྱེར་ནས་འགྲོ་བ་རེད། ད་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 ཡ་མེད། ད་ཡ་མེད། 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 འཕུར་ཚར་ད་ད་ད། རྫུན་མ་བཤད་ད། རྫུན་མ་བཤད་ད། ད་ད་ད་ལོ། རྫུན་མ་ག་རེ་བཤད་ང་ལ། འཕུར་གུ་ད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 ། དེ་ཉིན་མོ་ཁྱོད་འགྲོ་གི་ཡིན་ང་ལ་ལབ་ཡོད་ན་ར། ང་མཆོད་རྟེན་སྐོར་ར་འགྲོ་ཡོད་མ་རེད་ད་ང་། དགོན་པ་ཚང་མ་སོ་ཁ་བརྒྱབ་ནས་ང་འགྲོ་དེ་རེད། བར་ཆད་དང་བསམ་པ་ལ་འགྲོ་བརྒྱབ་ནས་ང་འགྲོ་དེ་རེད། ཧ་གོ་སོང་ངས། སོ་སོ་ཨ་མ་ལ་མ་ལབ་ན་སུ་ལ་ལབ་ཡ་ད། གྲྭ་པ་དཔེ་ལབ་དུས་ཤི་རྒྱག་ལ་ས། ད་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 ད། ད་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 ག་རེ་ད་ག་རེ་ད། དེ་ད་ག་གྲ་སྒྲིག་གྲ་སྒྲིག་བྱེད་ཙང་བ་ད། གྲྭ་པ་ཀརྨ་པ་ཁྱེད་རང་། དེ། ད་ག་འཇུ་ད་ད། ཞེད་མ་སེ། ཞེད་མ་སེ་དེ་ད་ད་ད་འཇུ་ཤ་ལིར་ད་ག་ད། དེ། གྲྭ་པ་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 ཁྱེད་རང་། ག་དུས་བཟོས་ཡོད་ད་དེ་འདྲ། ཝེ། ག་དུས་བཟོས་དེ་ད་དེ། ཁ་དམ་ས་ལ་འགྲོ་མ་རེད་ཅིན་ཙོ། བི་ཌིའོ་ད་དགོང་དག་དེ་ང་ཚུར་ལུས་དང་མ་ཕྱུ་པ་གྱོན་དུས་ཇུས་ཡིན་པ་ནི། ཨ་མོ། ག་བ་འགྲོ་ཡི་ལབ་ཡིན་པ་ནི། ཡ་ལས་ས་ཅིན་ཙོ། ཁྱོད་སོ་ཁ་རྒྱག་ཡི་ལབ་འདུག་ཨ། སོ་ཁ་རྒྱག་ཡི་ལབ་འདུག་ཨ། དེའི་བཀའ་དྲིན་རེད་ད། ཧ་གོ་ན། འདི་ལྟ་ནས། ག་ཅི་ལབ་གས། ནམ་རྒྱུན་ནས་ཕ་མ་གི་རོ། ནམ་རྒྱུན་ནས་ཕ་མ་གི་སྤུ་གུ་ལ་བསླབ་བྱ་རྒྱག་གོ་ར། ལས་ཀ་ཡག་པོ་དེ་འདྲ་བྱེད་དུས་ཧ་གོ་སེ། ལས་ཀ་ཡག་པོ་དེ་འདྲ་འགོ་བཙུགས་དུས་རོ། ཨ་ནི། ཅིག་སོ་ཁ་རྒྱག་ཡ་དང་ཕྱག་མོ་ཞུ་ཡ་དང་ཧ་གོ་སེ། དེ་འདྲ་བྱས་ནས་ཕ་མ་ཆེ་ལོ་ཆེ་གི་འདི་ལབ་བསྡད་ན་ཨ་ནི་ཆུང་བ་དེ་ཚོ་ཨ་ནི་དེ་འདྲ་ཧ་གོ་འགྲོ་འདུག་གཞན་པ་ཆེ་གི་མ་ལབ་ཆུང་བ་ག་འདྲ་ཧ་གོ་རེད། སོ་ཁ་རྒྱག་ཡ་དེ་དྲན་ནས་ཡག་པོ་རེད་ད། ཁྱོད་དཔེ་ཡག་པོ་རེད། Very lucky you are. Thank you. སོ་ཁ་རྒྱག་ཡིན་ལ་སོ་ཁ་མ་རྒྱག་ན་ད་ག་འཕུར་གུར་ད་ངས། སོ་ཁ་རྒྱག་ན་ད་འཕུར་རེད། སོ་ཁ་རྒྱག་ན་ག་འཕུར་ད་འདི་ཁྱོད་དེ་སྟབས་ཡག་ནས་ཁྱོད་སོ་ཁ་རྒྱག་དྲན་འདུག་བ། ཨོ་ཙི་རེད། ཨ་མ་གཞན་ད་ང་ད་འདི་འདྲ་འགྲོ་གི་ལ་ཁ་ཞིག་ན་ད་ང་ད་སྐོར་ར་འགྲོ་ཡ་གི་བསམ་བློ་སླེབས་ས་མ་རེད། དང་པོ་དགོན་པ་ཚང་མ་ལོག་ལ་སོ་ཁ་རྒྱབ་འགྲོ་བསྡད་ས་ར་ང་། ཁ་སང་ང་དེ་གནམ་འཕུར་དུ་འདུག་ག་ལ་ཡོད་ཡ། ཁོ་རྒྱ་གར་དེ་ང་ཤེས་རབ་གླིང་སྒང་ཁྲིད་སོང་ཡ། ཤེས་རབ་གླིང་ཡོད། ཁྲིད་དུ་ཏག་ཏག་དྲན་བྱུང་ཨ། ཨོ་ཨ་མ་ཤེས་རབ་གླིང་ལ་འགྲོ་ལབ་པ། ང་ཚོ་སྐོར་ར་རྒྱག་དེ་རུ་ཁོ་ སྐོར་ར་རྒྱག་ག་འགྲོ་ལབ་པ་ཡིན། 15་གནམ་གང་དེ་ཚོ་ལ་ ད་དུང་ང་སྒང་ནས་མར་ལྟ་དུ་ཡོད་ཨ་མ། ཨོ་དཔེ་ལ་དང་ང་ཚོ་ག་རེ་ཧ་གོ་ཡིན། པེ་ར་ཤུཊ་དེ་འདྲའི་འཕུར་དེ་ན་ག་རེ་ཧ་གོ། ཨོ་དེ་དུས་ མ་ལབ་ན་ང་ཚོ་ག་རེ་ཧ་གོ་ནི། ལབ་ན་འོ་དེ་ཡང་ལབ་མེད་ལེ་ངའི་ཨ་མ་ལ། ལབ་ན་ད་ང་དངངས་སྐྲག་སླེབས་ས་རེད་བས། ངས་བཏང་ས་མ་རེད། འོ་དེ་ངས་ལབ་མེད་ཟེར། ངས་བཏང་ས་མ་རེད། བཏང་ས་མ་རེད། འོ་དེ་ངས་ལབ་མེད། བཏང་ས་མ་རེད། ཁ་སང་ཉི་མ་ཁྱོད་ཡང་ཁ་སང་ཉི་མ་ཁྱོད་ཡང་ག་རེ། ག་པར་ཡིན་ན་ག་གོ་པོ་ཡིན་ན་ཅིག་བརླག་ལ་ཡིན་ན་ཡང་ཅིག་བྱེད་སོ། ངོ་དེ་ཚོ་མ་དེ་འདྲ་མ་རེད་ད། ཞེད་སྣང་ཚ་ལ། སའི་ལྟོ་ལ་བཅུ་མ་གཡང་ཁ་ལ་ཟ་ན་ར་ལེན་ག་འགྲོ་ཡ་མེད་ད། རྐྱེན་ངན་བར་ཆད་ཟློག་འགྲོ་བ་རེད། ཧ་གོ་སེ། ད་འདི་ག་རེ་དེ་ནི་འཕུར་ན་ག་ཡ་རེད་ད། པེ་ར་ཤུཊ་འཕུར་ན་ག་ཡ་རེད། མི་ཚང་མ་འཕུར་གོ་འདུག་མི་ཚང་མ་འཕུར་གོ་འདུག་ཨ། ཁོ་ཚོ་དང་ང་ཚོ་འདྲ་གི་མ་རེད། ཧ་གོ་སེ། མི་ཟེར་ཡ་རླུང་རྟ་ཡོད་མེད་མཁྱེན་གྱི་ར། ངོ་འདི་འདྲའི་ཐོག་ལ་བལྟས་ན་ཐོབ་ཐུབ་ག་འདི་འདྲའི་ཁ་བ་འཕུར་མ་མྱོང་། ཆུ་འཕུར་མྱོང་མེད་ཨ། འཕུར་མྱོང་མེད། ཐེངས་མ་དང་པོ་འཕུར་ཡིན། འདི་འདྲའི་འགྲོ་རྒྱུ་ཡོད་མ་རེད། དངོས་གནས་བྱས་ན། ཨ་མ་འཕུར་ཡ་ཡིན་པས། ཨ་མ་འཕུར་ཡ་ཡིན་པས། སྨྱོན་པ་ཆགས་ཉེ་ང་། འདྲ་བཟོས་ཤིག་ཀྱང་། ཨ་མ་ཕྱུ་པ་གོན་འཕུར་ཡ་མེད། སྨྱོན་པ་ཆགས་ཉེ་རེད། ང་ཕྱུ་པ་གོན་ད་ངས་ད། དེ་ཅི་དེ་ཕྱུ་པ་གོན་དོ། དེ། དེ་ཅི་ངས་པ་བི་ཟེར། བྱ་བ། པ་བི་ཟེར་དེ་ཡིན་ད། པ་ཟེར་རེད། པ་ག་འདྲ་ཁོ་ཞེ་ཞེ་ཡིན་ཚར་ཚིག་མ་སྐྱེ་ལ་ལྟ་ཤ། ཧ་པ་ག་པ། ཨ་མའི་བུ་དེ་འདྲ་ཡོད་རེད། དངོས་གནས་གསུམ་ལ་ས། ཁྲི་ཀ་ཁྲི་ཀ་ཏག་ཏག་མ་གཞི་ནམ་རྒྱུན་ཉི་མ་རྟག་པར་དགོང་དག་ཚེ་ལ་མ་ཉལ་བའི་རིང་ལ་བཛྲ་གུ་རུ་འདོན་དགོས་ར། གཅིག་ད་འདི་བཀའ་དྲིན་རེད། ཕྲེང་བ་འདི་སྐེ་ལ་འདུག་ཨ། ཉི་མ་རྟག་པར་བཛྲ་གུ་རུ་ཕྲེང་བ་འདོན་དགོས་ར། དེ་ཕྱི་ལོགས་འགྲོ་ནས་པའི་ཕྲེང་བ་ནང་ལ་བཞག་ན་ཡང་བཛྲ་གུ་རུ་འདོན་དགོས་བསམ་ནས་པའི་ཁ་གིས་འདོན་ན་ཡང་ཕྲེང་སྐོར་གཅིག་པོ་ར་འདོན་གི་མ་ར། ར། ཕྲེང་བ་འདི་སོ་སོ་ག་བ་འགྲོ་ན་འཁྱེར་འགྲོ་ན། ཕྲེང་སྐོར་གཅིག་ད་འདོན་ཐུབ་ཀྱི་རེད་བ། རེད་མ་རེད། ངས་ཕྲེང་བ་འཁྱེར་ཡོད་ར། ངས་འདི་འཁྱེར་མི་འདུག་ག་རེ། ཀྲུང་ང་། ཀྲུང་ང་འཁྱེར་མི་འདུག་བྱ་བ་ཁྱེར་ནོ། ཨོ་སི་རེད། ཕྲེང་བ། ཕྲེང་བ་འཁྱེར་འདུག་ཡོད་ཨ། ངས་ཕྲེང་བ་དེ་མཇིང་པ་ལ་བཏགས་ཤིང་། ཨོ་ཕྲེང་བ་འཁྱེར་ན་ད་ལྟ་འདི་དཔེ་འདྲ་ཞིག་རེད་ཁྱོད་རང་། Very lucky ཡ། དེ་དེ་ག་འདྲ་ཞིག་ན་ཙོག་ཏུ་གང་། ད་རྫུན་མ་ཞིག་ད་ཁྱོད་རྩམ་པ་ད་ག་འདྲ་ཅིག་རྩམ་པ་ག་འདྲ་ཅིག་ཟ་བར་དཔེ་ད་ད། ད་རྩམ་པ་ག་བ་ཡོད་རེད། ད་མི་འདུག་ཨ་དཔེ་ལ། རྩམ་པ་ག་འདྲ་ཟ་བར། ལག་པ་གཉིས་ལ། ཀེམ་ར་འཁྱེར་ཏེ། ལག་པ་གཉིས་ལ་ག་རེ་ཕར་ཕྱོགས་ལ་གཅིག་འདུག་ཚུར་ཕྱོགས་ལ་གཅིག་འདུག་འདི། རྩམ་པ་ཟ་ཡོད་ད། ཁོ་ཕུར་ཁའི་རྙིང་པ་ར། ཨོ། དེ། ཡ། རྩམ་པ། རྩམ་པ་ག་ནས་ཟིན། ག་བ་ལ་རྩམ་པ་ག་ནས་ར། ག་ད། ག་བ་ནས། དེ་དེ་ལག་པ། ཨ་ལེ་ཨ་མ་ནང་ལ། དགྲ་ལ་ཆུ་བ་ཁྱོན་ལ་དེ་རེད་ཟིན་པ། ཨོ་ཙི་རེད། ཨོ་ཙི་རེད། ཨ་མའི་བུ་ག་ཅི་ལ་ཡེ། གནམ་ལ་འཕུར་དུ་ར་ཆུ་བ་གོན་ཨ་ནི་རྩམ་པ། བོད་པའི་གི་ལུགས་སྲོལ་ད་ཡོད་ནི་མེད་ནི་འདི་བྱེད་དོ། ཆུ་བ་གོན་གནམ་ལ་རྩམ་པ་ཟ། ད་ལྟ་བར་དུ་བྱུང་ཡོད་མ་རེད། ད་ཐེངས་མ་དང་པོ། First time, you know. ད་ངས་འོ་དེ་ཨ་མར་ང་པེ་ར་ཤུཊ་འཕུར་ག་འགྲོ་ཡི་ལ་ད་ང་བྱེད་བཅུག་མ་རེད། བྱེད་བཅུག་ས་མ་ངས། དེ་ནི་first time དེ་བྱ་ཡི་མ་རེད། ད་གལ་སྲིད་ངས་བྱེད་མེད་ན། དེ་ཁོ་ལས་ཁོ་ལས་བོད་ཀྱི་རྩམ་པ་ཞིམ་པོ་ཟ་པ། Oh, very lucky. ད་ཐེངས་མ་དང་པོར་ད་གནམ་ལ་ཕྱུ་པ་གོན། ཨ་ནི་རྩམ་པ་ཟ། པ་ཟ། ཡུ་ཊུབ་བཟོ་མཁན་གྱི་ཐེངས་མ་དང་པོ་ད་རྩམ་པ་ཟ། ད་ཨ་མ་འཕུར་མེད་པས། ཨ་མ་འཕུར་མེད། ཨ་མ་འཕུར་མེད། ངས་མ་ཤེས་ངེས་རེད་ཤེས་ཀྱང་ཁ་ལ་ཨ་མ་ཁ། མི་དེ་ཚོས་ཡོད་དེ་སབ་སི་ཀ་རའི་བར་དེ་ཚོས་ཨ་མ་འཕུར་གི་འཕུར་ལབ་ལབ་ཡོད་དེ་ད། རྫུན་མ་ས་ཡོད་དེ་ཤེས་ཀྱི་ད་ཁྱེད་ཚོ་ནི་མ་ལ་ཁ་ཚིག་ཉི་མ་ཡིན་ག་ལ་སོང་། ཐུག་པ་ཅིག་ག་ལ་སྣ་ཁུང་ནང་ལ་བརྒྱུས་ནས་ཅིག་ག་འདྲ་འདི་འདྲ་ག་བ་ཡོང་གི་རེད་ཞེ་ན་ལ། ཨུ་ཞེ་དྲག་ཞེ་ཞེ་ཡ། ལེ་འདི་ད་ཨ་མ་འཕུར་ལེ་འདི་ད། ཟེར་བ་ལ་ཨ་ཅི་ད་འཕུར་རེ་ལ། ཨ་ཅི་ཅིག་མ་ལི་ར་ཨ་ཅི་འཕུར་རེ་ལ། ཁ་ལོ་ཁ་ལོ་ཁ་ལོ། དེ་བིར་བིར་དེ། ད་ནི་སྙིང་རྗེ་མོ། སྙེ་མོ་དགོན་པ། ཆོས་ལུང་དགོན་པ། བི་རི་དགོན་པ། ཚང་མ་ད་ག་འདྲ་སྙིང་རྗེ་མོ་མཐོང་། ཁ་ལ། ཡ་དེ་ན་ལའི་འདུག་ལའི་འདུག་ཡིན་ལ། ད། ཡ། ག་རེ་མི་ལས་ག་ལ་སོ་སེ། དྲ་ཛི་ཤིག་གི་ཨོ་ལ་ས། ལོ་ཧོ་ལ་ཡི་ཤིག་གི་ཨོ། ད་ཇུ་ངན་མ་པ་ཝེ། སུམ་གྱི་ད་པུ་མ་པུ་ད་པུ་ས་ས། ད་གཅིག་པུ་ས་ལ་ད་འོན་པར་ད་དགོང་གཅིག་ཕུ་རེ་ད། ད་པར་པར་མ་པུ་མུ་ནི་ལེན་ད། ཆོས་མི་ཡོད་ད་དེ་ལས་ཀ་བཞག་རོགས་ཞིག་གི་ཡོད་ད། མི་དཔེ་མི་ཞེ་ཞེ་ནང་སོགས་དཔེ་དང་ངམ་འདྲ་དཔེ་ཡོད་དེ། ད་ཅ་ལ་མ་པུ་མ་ཞིག་ལ་ཡི་ད་ངས་མུ་ནི་སུམ་ལ་ས། ཐེངས་མ་གཅིག་ཕུ་ས་ན་ཕུ་ས་ལ་མུ་ནི་ལེན་ད། ཨ་ཅི་ཕུ་རེ་ལ་སི་ཁ་ཆེ། ཕུ་མ་རེད་ཕུ་མ་རེད། ཨ་ཅི་ཕུ་མ་རེད། ཨ་ཅི་ཨ་མར་མ་ལ་ནི་ཁ་སུམ་སུ་ཕུ་རེ་ལ་སི། ང་ཡི་ཁ་སུམ་སུ་ཕུ་རེ་ཡིན། རྩེད་མོ་ལེ་རྩེད་མོ་ལེ་ཡིན་ད་མ་ཕུ་ཡ་མ་ད་ཕུ་ཡ་མ་ད། པ་མ་ཕུ་མ་ཞིག་ལ་ཡི་ད་ངས་ད་འདི་ལྟ་མི་གཅིག་བརླག་ནི་ག་འདྲ་འདུག་ད་ཧ་ལི་ཀ་པ་ཊར་འགྲོ་ནི་ད། ང་ཚོ་འདི་ཉིན་མོ་འདི་འཕུར་ར། ཆུ་ཚོད་2་པ་ལ་འཕུར་ར། རྒྱ་གར་འདི་ཆུ་ཚོད་12་ཕྱེད་ཀ་རེ་དང་པོ་ལ་འཕུར་འདུག་ར། འོ་འདི་རྒྱ་གར་འདི་བརླག་འདུག་ཧ་གོ་སེ། ཐེངས་མ་གཅིག་འཕུར་ཚར་བ། ད་འགྲིག་རེད། ཨོམ་ཤཱན་ཏི་བཞིན་བསྡད་ཨ། ལའི་དང་མོ་ནི་སུམ། ཨོམ་ཤཱན་ཏི་བཞིན་བསྡད་ཨ། ཁ་ལག་པ་ཁར། ཨ་ནི་དེ་དེ་རེད་དེ། Is the, you know, cup. Here is the, you know. སེམས་པས། དེ་བླ་མ་ལགས་ཀྱི་ཨོ་ཌར་རེད། བླ་མ་ལགས་ཀྱི་ཨོ་ཌར་རེད། མོ་ཨ་ཙེ་རེད། དེ་ང་ཚོ་ཕྱི་ལོགས་མི་ལ་བཙོང་ན་སྒོར་མོ་200་རེད། བླ་མ་ལགས་180། བླ་མ་ལགས། བླ་མ་ལགས་180་རེད། 180། སྤུན་ཟླ་ཡག་ག་རེད། སྤུན་ཟླ་ཡག་ག་རེད། འདི་གོལ་ད་འདི། ཨ་ནི་འདི་འདི་ཏོ། འདི། བླ་མ་རྣམ་པ་ཁ་ཤས་ཀ་ལར་ཀོ་ཧྥི་ཀོ་ཧྥི་ཀ་ལར་གོ་ལེགས་ད་ར། འདི་ཏོ། གོལ་ད་འདི་ག་ཟེར། འདི་སྙིང་རྗེ་མོ་ད། འདི་འདི་ད་བླ་མ་མཁན་པོ་ཆེ་རེད། འོ་འདི་ལ་གོ་ལ་ས། འོ་འདི་ལ་འདི་ངས་ཕུལ་ཡ་ཡིན་པ། དེ་ནི་ཨ་མ་ད་བི་ཌིའོ་གཏུམ་མོ་ཆེན་མོ་བྱུང་ཟེར། བི་ཌིའོ་ད་ཅི་སོ་ག་རྒྱ་ཡི་ལ་ར་ང་དེ་བྲོ་བ་ཆེན་པོ་འགྲོ་ཞིག་མཐོང་སོང་། ཨ་ལས་གཞན་པ། གཞན་པ་གཞན་པ་ད་ངས་དངོས་གནས་བཀའ་བཀྱོན་སྐོར་དང་བཀའ་བཀྱོན་དེ་ལ་བཀའ་བཀྱོན་ཞེ་དྲག་བཏང་མེད་ད་ངས། ཨ་ནི་ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཨ་འདྲ་རེད། ཨ་བུ་ག་མ་ནི་གནམ་ལ་འཕུར་དུས་ནི་ཁོ་རང་སོ་ག་རྒྱག་ཡས་དེ་ཡག་པོ་དྲན་འདུག་ཨ། གང་ཡིན་ཟེར་ན་ད་འདི་ག་འདྲ་དྲན་ལབ་ན་ཚང་མ་ཧ་གོ་གོ་པ་དེ་རེད། ད་སོ་སོ་ཕ་མ་གི་སྤུ་གུ་ལ་ནི་ནང་ལ་ད་མི་ཆེ་ཡོད་ར། ནི་མི་ཆེ་གི་ག་རེ་ལམ་སྟོན་ཡག་པོ་ག་འདྲ་ཅིག་བྱེད་ན་ནི་ཆུང་ང་སོ་སོ་གི་འོག་ལ་ཆུང་ང་ཡོད་རྒྱུ་ཡོད་ར། ད་ལོ་ཆུང་ཆུང་ཡོད་ར། ཚང་མ་གི་འདི་ལམ་སྟོན་དེ་ག་རང་ལ་འགྲོ་གི་རེད། ཨ་ནི་ཚང་མ་ཕ་མ་གི་ད་ཡིན་ག་རེད། ད་དངོས་གནས་ར། སོ་སོ་སྤུ་གུ་ལ་ག་རེ་ན་བསླབ་བྱ་ཡག་ག་རྒྱག་གི་ར། སོ་སོ་སྤུན་ཀྱག་ནང་ལ་ཕ་མ་མེད་རྒྱུ་དེ་འདྲ་ཡང་ག་ཚོད་སྤུན་ཀྱག་ཆེན་པོ་དེ་འདྲ་ཡོད་ར། དེ་འདྲ་ཡིན་ན་ཚང་མ་ཆེ་སུ་ཡོད་ནས་ཕོ་མོ་ཆེ་ག་འདྲ་ཞིག་ནས་ལོ་ཆེ་ཤོས་དེ་གི་ལམ་སྟོན་ཡག་པོ་བསྟན་ན་ལོ་ཆུང་ང་ཚང་མ་དེ་གི་ལམ་སྟོན་དེ་ག་རང་ལ་འགྲོ་གི་རེད། ཧ་གོ་ས། ཚང་མ་ལོ་ལ་ཨ་ནི་subscribe, specially to our subscribe, you know. So thank you for the watching our ག་རེ་བློག་དགའ་བོ་ཤོག་སྐྱིད་པོ་ཤོག་ཚང་མ་ལོ། ཨ་ནི་ང་ཚོ་དེ་ག་རེ་ད་བློག་དེ་ལྟད་མོ་ཆེན་པོ་བྲོ་བ་ཆེན་པོ་ཡོང་བ་ཤོག་ཚང་མ་ལོ། ཨ་ནི་ད་ལོ་གསར་པ་སླེབས་འགྲོ་འདུག་ར། ལོ་གསར་པ་སླེབས་འགྲོ་འདུག་ཚང་མ་ལོ་ལ་ནི་བཀྲ་ཤིས་བདེ་ལེགས་མང་པོ་སྤེལ་ཡོད། ཨ་ནི་ཚང་མ་ལ་ས་ཆ་ག་བ་ཡིན་ནའི་ང་ཚོ་ཡི་བི་ཌིའོ་ལྟ་མཁན་ག་འདྲས་ཅིག་སུ་དང་སུ་ཡིན་ནའི་ཚང་མ་ལ་ཨ་ནི་དངོས་གནས་དྲང་གནས་སི་པེ་ཤལ་ལི་ཊུ་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། Okay, bye bye. See you next vlog. Next vlog. See you next vlog. Subscribe and subscribe, many, many subscribe. མ་རེད་མ་རེད། Share. Share and comment and like. Like and subscribe. Subscribe. Okay.